རྣམ་པ་ལྷན་རྒྱས་ཚང་མ་ལ་ཁམས་བཟང་། ད་འདི་ལྗོན་དབང་འཆད་ཁྲིད་ལེ་ཚན་27པ་དེ་ཡིན། ལེ་ཚན་27པ་འདིའི་ནང་ལོགས་ལ་ཨ་ནི་གཙོ་བོ་དང་སྒྲ་གི་འཇུག་པ་སྐོར་ཞུ་གི་ཡིན། དེ་ཡང་ཁྱེད་རྣམ་པ་ཚང་མས་ཀྱི་མཁྱེན་གསལ་ལྟར་རེད། ད་སུམ་ཅུ་པའི་གཞུང་དེའི་ནང་ལོགས་ལ་ཡ། ཨ་ནི་རྗེས་འཇུག་ལ་ལྟོས་པའི་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་ཡག་གི་སྡེ་ཚན་གཅིག་དང་། ཨ་ནི་ཕྲད་རང་དབང་ཅན་ཁོ་ན་བཤད་པ་ཟེར་ཡག་གི་སྡེ་ཚན་གཉིས། དེ་ཚོ་ཡོད་པའི་ནང་ལོགས་ནས་རྗེས་འཇུག་ལ་ལྟོས་པའི་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་དེ་ང་ཚོ་ཞུས་ཚར་བ་རེད། དེའི་ནང་ལོགས་ནས་ད་ཕྲད་རང་དབང་ཅན་ཁོ་ན་བཤད་པ་ཟེར་ཡག་གི་དོན་ཚན་ཨ་ནི་དྲུག་ཡོད་པའི་ནང་ལོགས་ནས་དང་པོ་ནི་སྒྲ་སྐོར་དེ་ཁ་སང་ང་ཚོ་ངོ་སྤྲོད་ཞུས་ཚར་བ་ཡིན། ད་དེ་གཉིས་པ་དེ་དང་སྒྲ་རེད། དང་སྒྲ་དེ་ཞེ་དྲག་གི་རྙོག་དྲ་ཚ་པོ་ཅིག་གང་ཡང་མ་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོས་སྐར་མ་ཁ་ཤས་ཀྱི་ནང་ལོགས་ལ་སྡོམ་ཞིག་ཞུས་པ་ཡིན་ན། ཐོག་མར་དང་སྒྲ་སྟོན་པའི་ལེགས་བཤད་ལྗོན་དབང་གི་རྩ་བ་བྱས་པ་ཡིན་ན། དང་ནི་དོན་རྗེས་རྒྱུ་མཚན་དང་། ཚེ་སྐབས་གདམས་ངག་ལྔ་ལ་འཇུག་ཅེས་ནས་གསུངས་པ་ཡིན་དུས། ད་ང་དང་ཞེས་པ་དེ་ཕྲད་རང་དབང་ཅན་དང་གཞན་དབང་ཅན་གཉིས་ཡོད་པའི་ནང་ལོགས་ནས་ག་རེ། ཕྲད་གཞན་དབང་ཅན་མ་རེད། ཕྲད་རང་དབང་ཅན་རེད་བ། ཕྲད་རང་དབང་ཅན་ཡིན་པ་ཡིན་དུས་ཁོ་ལ་སྒྲ་ཡི་སྦྱོར་ཚུལ་ཡོད་རེད་པས་ལབ་པ་ཡིན་ན་ཡོད་མ་རེད། ཕྲད་རང་དབང་ཅན་ཚང་མ་ལ་སྒྲ་ཡི་སྦྱོར་ཚུལ་ཡོད་མ་རེད་བ། སྒྲ་ཡི་སྦྱོར་ཚུལ་མེད་པ་ཡིན་དུས་ད་ཁོ་དོན་གྱི་འཇུག་ཡུལ་ག་ཚོད་ཡོད་རེད་ཟེར་ཡ་ཅིག་གྲངས་ཀ་བརྒྱབ་པ་མ་གཏོགས། ཨ་ནི་རྗེས་འཇུག་གང་དང་གང་དེ་གི་གཞུག་གུ་དེ་ལ་སྦྱོར་མི་སྦྱོར་གྱི་རྣམ་གཞག་དེ་ཡོད་མ་རེད། མེད་པ་ཡིན་དུས་ད་དང་སྒྲ་དེ་ཨ་ནི་ག་འདི་འཇུག་ས་འདྲ་མི་འདྲ་ག་ཚོད་ཡོད་རེད་ལབ་པ་ཡིན་ན་ཨ་ནི་འཇུག་ས་ལྔ། དེ་ཡང་སྡུད་པ་ལ། འབྱེད་པ་ལ། རྒྱུ་མཚན་ལ་འཇུག་པ། ཚེ་སྐབས་ལ་འཇུག་པ། གདམས་ངག་ལ་འཇུག་པ་ཟེར་ནས་འཇུག་ས་མི་འདྲ་བ་ལྔ་ཡོད་པ་བྱས། འོ་འདུག་སེ་རེད། དེའི་ནང་ལོགས་ནས་དང་པོ་སྡུད་པ་ལ་འཇུག་པ། ད་བའོ་ས་ད་ད་ད་ཞབས་ཀྱུ་དུ་ད་སྡུད་ཟེར་ཡ་ཅིག་ཡོད་རེད་པ། ད་ལྟ་དེ་ང་ཚོ་སླར་སྡུད་ཀྱི་སྐབས་ཀྱི་སྡུད་པ་ཟེར་ཡ་དེ་ལོགས་ཀ་རེད། ཨ་ནི་རྣམ་དབྱེ་ལྔ་པ་འབྱུང་ཁུངས་ཀྱི་སྐབས་ལ་དགར་སྡུད་ཟེར་ཡ་དེ་ལོགས་ཀ་རེད། ད་ག་ནང་བཞིན་གྱི་རྒྱན་སྡུད་ཀྱི་སྐབས་ཀྱི་སྡུད་པ་དེ་ལོགས་ཀ་རེད། ད་ག་ནང་བཞིན་གྱི་དང་སྒྲ་གི་སྡུད་པ་དེ་ཡང་ལོགས་ཀ་རེད། འབྱེད་སྡུད་ཀྱི་སྐབས་ཀྱི་སྡུད་པ་དེ་ཡང་ལོགས་ཀ་རེད། དེ་འདྲ་ཡིན་པ་ཡིན་དུས་སྡུད་པ་ཟེར་ཡ་དེ་ག་འདྲ་ཅིག་ལ་གོ་གི་ཡོད་རེད་ཟེར་དུས། དབྱེ་བ་མང་པོ་དབྱེ་གཞི་གཅིག་གི་ནང་ལ་ཡ་བསྡུས་པ་ཡིན་པ་གང་ཞིག་ལ་ཡ། དབྱེ་བ་རེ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 ་གི་མཐའ་ལ་ཡ་ཨ་ནི་དང་སྒྲ་སྦྱར་བཞག་པ་ཅིག་དཔེར་ན། ས་དང་ཆུ་དང་མེ་དང་རླུང་ནི་འབྱུང་བ་བཞི་ཡིན་ལབ་འོང་དུས། ཨ་ནི་དབྱེ་བ་མང་པོ་དབྱེ་གཞི་འབྱུང་བའི་ནང་ལ་ཡ་བསྡུས་པ་བྱས། འདི་བསྡུས་པའི་ནང་ལོགས་ནས་ཡང་དེ་ལ་ཡང་སའམ་ཆུའམ་མེའམ་རླུང་ནི་འབྱུང་བ་ལྔ་རེད། འབྱུང་བ་བཞི་རེད་ལབ་པ་ཡིན་ན་ཡང་འགྲིག་གི་ཡོད་རེད་པ། འདི་དང་སྒྲ་གི་སྡུད་པ་དེ་མ་རེད། དང་སྒྲ་གི་སྡུད་པ་ཡིན་ན་ག་འདྲས་ཅིག་དགོས་རེད་ཟེར་དུས་དབྱེ་བ་མང་པོ་དབྱེ་གཞི་གཅིག་གི་ནང་ལ་བསྡུས་པ་ཅིག་ལ་ཡང་དབྱེ་བ་རེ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 ་གི་མཐའ་ལ་ཡང་དང་སྒྲ་སྦྱར་བཞག་པ་ཅིག་དགོས་རེད། དེ་འདྲའི་ལ་ཡང་དང་སྒྲ་གི་སྡུད་པ་ཟེར། དཔེ་མཚོན་ཡང་བསྐྱར་ཅིག་ཞུས་པ་ཡིན་ན། སངས་རྒྱས་དང་ཆོས་དང་དགེ་འདུན་ནི་དཀོན་མཆོག་གསུམ་ཡིན་ཟེར་ཡ་འདྲ། མདོ་སྟོད་དང་མདོ་སྨད་དང་དབུས་གཙང་བཅས་ནི་ཆོལ་ཁ་གསུམ་ཡིན་ཟེར་ཡ་འདྲ། འོ་དེ་གས་དེ་ད་ང་ཚོ་དཔེ་བརྗོད་ལས་སླ་བ་བྱས། ད་ང་ཚོ་དཔེ་བརྗོད་ཏོག་ཙམ་རིང་རུ་འདྲ་བོ་ཅིག་བཏང་པ་ཡིན་ན། བོད་བཙན་པོའི་གི་དུས་སྐབས་སུ་སྟོད་མངའ་རིས་སྐོར་གསུམ་དང་བར་དབུས་གཙང་རུ་བཞི་དང་སྨད་མདོ་ཁམས་སྒང་དྲུག་དང་བཅས་ནི་བོད་ཀྱི་མངའ་ཁོངས་ཆེན་པོ་གསུམ་ཡིན་པ་དང་། ས་སྐྱའི་སྐབས་སུ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་དང་། མདོ་སྟོད་མགོ་ནག་མི་ཡི་ཆོལ་ཁ་དང་། མདོ་སྨད་བྱེ་གླིང་རྟ་ཡི་ཆོལ་ཁ་དང་བཅས་ནི་བོད་ཆོལ་ཁ་གསུམ་ཡིན་ཟེར་འགྲོ། ད་དེ་ཚོ་ཡོངས་སུ་རྫོགས་པ་དེ་ཡང་བསྡུས་པ་རེད་འདུག་བ། འོ་དེ་གི་བྲིས་པ་བྱས། ད་གཉིས་པ་འབྱེད་པ་ཟེར་ཡ་དེ་ག་འདྲ་རེད་ཟེར་ན་དེ་གི་ལྡོག་ཕྱོགས་ཏག་ཏག་བྱས་ནས། དབྱེ་བ་མང་པོ་དབྱེ་གཞི་གཅིག་གི་ནང་ལ་བསྡུས་པ་དེ་མ་ཡིན་པ་བྱས་ནས་དབྱེ་གཞི་གཅིག་ལས་དབྱེ་བ་དུ་མ་འབྱེད་པ་ཡིན་པ་གང་ཞིག་ལ་དབྱེ་བ་དེ་དག་གི་མཐར་ཨ་ནི་དང་སྒྲ་སྦྱར་བཞག་པ་བྱས། དཔེར་ན་འབྱུང་བ་བཞི་ནི་ས་དང་ཆུ་དང་མེ་དང་རླུང་རྣམས་སོ་ཟེར་ཡ་འདྲ་བོ། ད་ནང་བཞིན་གྱི་དཀོན་མཆོག་གསུམ་ནི་སངས་རྒྱས་དང་ཆོས་དང་དགེ་འདུན་ཡིན་ཟེར་ཡ་འདྲ་བོ། ཆོལ་ཁ་གསུམ་ནི་མདོ་སྟོད་དང་མདོ་སྨད་དང་དབུས་གཙང་བཅས་ཡིན་ཟེར་ཡ་འདྲ་བོ། དེ་ཚོ་བྲིས། ད་འདི་ལས་སླ་པོ་ཡིན་ཙང་ནི་མདོར་བསྡུས་ཤིག་བྱས། ད་དེའི་གཞུག་གུ་དེ་ལ་རྒྱུ་མཚན་ཟེར་མཁན་དེ་རེད་པ། ད་རྒྱུ་མཚན་ཟེར་མཁན་དེ་ག་འདྲས་ཅིག་རེད་ཟེར་ན་གང་ཞིག་གི་རྒྱུ་མཚན་སྟོན་པའི་དང་སྒྲ་གི་ཐོག་ནས་རྒྱུ་མཚན་གསལ་བར་བྱས་པ་ཅིག་ལ་ཡ་རྒྱུ་མཚན་བསྟན་པ་ཟེར་བ་རེད། དེ་ཡང་ད་རྒྱུ་མཚན་སྟོན་པ་ལ་ང་ཚོ་མང་པོ་ཡོད་རེད་པ། རྒྱུ་མཚན་སྟོན་པའི་གི་ཚིག་དཔེར་ན་ལྷག་བཅས་ཀྱི་ནང་ལོགས་ནས་རྒྱུ་མཚན་བསྟན་ཡ་ཡོད་རེད། རེད་པ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ཡ་འདྲ་བོ། ཡང་ད་ག་ནང་བཞིན་གྱི་རྣམ་དབྱེ་གསུམ་པ་བྱེད་སྒྲ་དེ་ཡང་རྒྱུ་མཚན་ལ་འཇུག་པ་ཡོད་རེད། དཔེར་ན། དེ་རིང་གཟུགས་གཞི་བདེ་བོ་མེད་པས་ནི་སློབ་གྲྭ་བཅར་མི་ཐུབ་ཟེར་ཡ་འདྲ་བོ། དེ་ཚོ་དེ་འདྲའི་གི་བཟོ་འདྲ་བོ་དང་། ད་ད་ག་ནང་བཞིན་གྱི་ཡང་ཨ་ནི་ག་རེ་ཟེར་དགོས་རེད། ཚེ་སྐབས་ཟེར་མཁན་དེ་ཡང་རྒྱུ་མཚན་ལ་འཇུག་པ་ཅིག་ཡོད་རེད་པ། སྔོན་མ་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན་རེད། གང་གི་ཚེ་ཞེས་བྱ་བ་ནི་གང་གི་ཕྱིར་ཞེས་པའི་རྒྱུ་མཚན་སྟོན་པའི་སྒྲའོ་ཟེར་ནས་ང་ཚོ་རྩ་ཤེ་ཊཱིཀ་ཆེན་གྱི་ནང་ལོགས་ལ་དེ་འདྲའི་གསུངས་བཞག་པ་འདྲ་བོ། དེ་འདྲའི་མང་པོ་ཡོད་རེད་དེ། སྐབས་འདི་གི་རྒྱུ་མཚན་ཟེར་མཁན་དེ་ག་འདྲས་ཅིག་རེད་ཟེར་དུས། རྒྱུ་མཚན་བསྟན་གྱི་ཡོད་པ་གང་ཞིག་ལ་རྒྱུ་མཚན་སྟོན་པའི་ཕྲད་དེ་ད་ང་དང་དེ་གིས་བསྟན་གྱི་ཡོད་པ་ཅིག་ལ་ཡ་དང་སྒྲ་རྒྱུ་མཚན་ལ་འཇུག་པ་ཟེར་གྱི་ཡོད་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་དུ་བ་མཐོང་བ་དང་མེ་ཡོད་པར་ཤེས་ཟེར་ཡ་འདྲ་པོ། ཡང་བསྐྱར་དཔེ་མཚོན་ཅིག་ཞུས་པ་ཡིན་ན། དྲི་མ་བྲོ་བ་དང་ཁ་ལག་ཞིམ་པོ་ཡོད་པ་ཤེས་ཟེར་ཡ་འདྲ་པོ། ཏིང་ཏིང་བརྡུང་བ་དང་སློབ་གྲྭ་གྲོལ་བ་ཤེས་ཟེར་ཡ་འདྲ་པོ། ད་དེ་གས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དང་སྒྲ་རྒྱུ་མཚན་ལ་འཇུག་པ་ཟེར་མཁན་དེ་རེད། ད་དང་སྒྲ་རྒྱུ་མཚན་ལ་འཇུག་པ་དང་ཚེ་སྐབས་ལ་འཇུག་པ་གཉིས་བར་དུ་དེ་ལ་ཁྱད་པར་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་བ། དེ་ཡང་ཁྱད་པར་དངོས་གནས་གཞུང་ལུགས་དངོས་གནས་ནང་ལོགས་ལ་མར་ཕྱིན་པ་ཡིན་ན་ད་ཁྱད་པར་འབྱེད་དཀའ་ལས་ཁག་པོ་རེད། ཡིན་ན་ཡང་ང་ཚོ་ཡོངས་གྲགས་ཀྱི་སྐད་ཆ་གི་ནང་ལོགས་ལ་ཁྱད་པར་འབྱེད་ཡ་དེ་ཏན་ཏན་ཞུ་ཐུབ་རེད། དཔེར་ན་ཆ་བཞག་པ་ཡིན་ན། ཏིང་ཏིང་བརྡུང་བ་དང་སློབ་གྲྭ་ཚུགས་ལབ་པ་ཡིན་ན། ཕལ་ཆེར་ཚེ་སྐབས་ནང་ལོགས་བཞག་ན་སྙིང་རྗེ་བ་ཡོད་རེད། ཡག་པ་འདྲ་པོ་ཅིག་ཡོད་རེད། ཏིང་ཏིང་བརྡུང་བ་དང་སློབ་གྲྭ་ཚུགས་ཟེར་ནས་ལབ་པ་ཡིན་ན། སློབ་གྲྭ་ཚུགས་ཡག་གི་དུས་ཚོད་དེ་ག་དུས་རེད་ཟེར་ན། ཏིང་ཏིང་བརྡུང་བ་དང་སློབ་གྲྭ་ཚུགས་པ་རེད། དྲི་མ་བྲོ་བ་དང་ཁ་ལག་བཏང་སོང་ཟེར་དུས་ཙམ་པ་ལ་ཚེ་སྐབས་ཙམ་ཞིག་ལ་གོ་འགྲོ་གི་ཡོད་རེད། ད་ཏིང་ཏིང་བརྡུང་བ་དང་སློབ་གྲྭ་ཡོད་པ་ཤེས། དྲི་མ་བྲོ་བ་དང་ཁ་ལག་ཞིམ་པོ་ཡོད་པ་ཤེས། ཨ་ནི་ག་རེ་ཟེར་དགོས་རེད། དུ་བ་མཐོང་བ་དང་མེ་ཡོད་པ་ཤེས་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན། ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ། འདི་ཏན་ཏན་རང་རྒྱུ་མཚན་ལ་གོ་ཡ་དེ་ད་བརྗོད་དུ་མེད་པ་རེད། ད་བཤད་མི་དགོས་པ་འདྲ་པོ་ཅིག་རེད། དེ་འདྲ་ཡིན་པ་ཡིན་དུས་ཏིང་ཏིང་བརྡུང་བ་དང་སློབ་གྲྭ་གྲོལ་བ་ཤེས་ཟེར་ན་རྒྱུ་མཚན་བྱས། ཏིང་ཏིང་བརྡུང་བ་དང་སློབ་གྲྭ་གྲོལ་ལབ་པ་ཡིན་ན། ཨ་ནི་ག་རེ་ཚེ་སྐབས་འདྲ་པོ་ཅིག་ལ་དེ་འདྲའི་ཅིག་ལ་ངོས་འཛིན་བྱེད་དགོས་ཡ་ཅིག་ཡོད་རེད། སྤྱིར་བཏང་ང་ཚོ་རྒྱུ་མཚན་ལ་འཇུག་པ་ཟེར་ཡ་ཅིག་ཡོད་རེད་པ། འདི་མང་པོ་ཞེ་པོ་རེད། རེད་པ། ཡང་རྒྱུ་མཚན་ལ། ན་སྒྲ་དེ་ཡང་རྒྱུ་མཚན་ལ་འཇུག་པ་ཡོད་རེད་པ། ན་ལ་གཉིས་ཀྱི་ནང་ལོགས་ནས་ན་དེ་རྒྱུ་མཚན་ལ་འཇུག་པ་ཡོད་པ། རྒྱུ་མཚན་ག་རེ་ཟེར། ན་ཞེས་བྱ་བའི་ཚིག་གི་དེ་ཨ་ནི་ག་རེ་ཟེར་རེད། དམིགས་ཀྱིས་འབྱེད་དང་རྒྱུ་མཚན་དང་རྒྱུ་མཚན་དོན་གྱིས་སྟོན་པ་དང་ཟེར་གྱི་ནི་ཡོད་པ། རྒྱུ་མཚན་ལ་འཇུག་པ་ཡོད་རེད། ལ་ས་ཆ་ལས་དེ་ཡང་རྒྱུ་མཚན་ལ་འཇུག་པ་ཡོད་རེད། དཔེར་ན་དུ་བ་ལས་ནི་མེ་ཤེལ་དང་། ཆུ་སྐྱར་ལས་ནི་ཆུ་ཤེལ་ལྟར། ཨ་ནི་ག་རེ་ཟེར། ཆུ་སྐྱར་ལས་ནི་ཆུ་ཤེལ་ལྟར་ལབ་འོང་དུས་ལ་ས་ཆ་ལས་དེ་ཡང་འཇུག་པ་ཡོད་རེད། ད་འགྲེང་བུ་ཏའི་ལྷག་བཅས་དེ་ཡང་རྒྱུ་མཚན་ལ་འཇུག་པ་ཡོད་རེད། སྒྲ་ཆོས་ཅན། མི་རྟག་སྟེ་བྱས་པའི་ཕྱིར་ཟེར་ཡ་འདྲ་པོ། དེ་འདྲའི་བཟོ་འདྲ་པོ་བྱས་ནས་རྒྱུ་མཚན་ལ་འཇུག་པ་དེ་མང་པོ་ཡོད་རེད་དེ། ད་ང་ཅག་དང་ཟེར་ཡ་གི་རྒྱུ་མཚན་དེ་ལ་འཇུག་པའི་དེ་སླེབས་འོང་དུས་ཅིག་སྔ་མ་དེ་ལ་རྟགས་བཀོད་ནས་ཕྱི་མ་དེ་བསྒྲུབ་བྱ་འདྲ་པོ་ཅིག་ལ་གོ་ནས་དེ་ཤེས་པ་འདྲ་པོ་ཅིག་ལ་ཚིག་དེ་ཡོད་པ་ཡིན་ན་ཏོག་ཙམ་ཡག་ག་འདྲ་པོ་ཅིག་ཡོད་རེད། རེད་པ། ཏིང་ཏིང་བརྡུང་བ་དང་སློབ་གྲྭ་གྲོལ་བ་ཤེས་ཟེར་ཡ་འདྲ་པོ། འོ་དེ་གས་དེ་ང་ཚོ་ག་རེ་ཟེར་ན་རྒྱུ་མཚན་ལ་འཇུག་པ་རེད། ད་རྒྱུ་མཚན་ལ་འཇུག་པ་དེ་བརྗོད་མི་དགོས་པ་འདྲ་པོ། ཚང་མའི་ཡོངས་གྲགས་འདྲ་པོ་རེད། ད་ག་ནང་བཞིན་གྱི་དེ་ཚིག་དེ་རིང་རུ་བཏང་ནས་ང་ཚོ་དཔེ་བརྗོད་ཅིག་བཞག་པ་ཡིན་ན། ང་ཚོའི་མཐོ་སློབ་ཀྱི་ཁོ་ར་ཁོར་ཡུག་ཀུན་ཏུ། སྔོ་ལྗང་ལྗང་གི་སྤང་ཐང་ཡངས་མོའི་སྟེང་དུ། དཀར་སེར་དམར་ལྗང་གི་མེ་ཏོག་སྣ་ཚོགས་ཀྱི་མགོ་ལྕོག་ལྡེམ་ལྡེམ་དུ་གཡོ་ཞིང་། ཁུ་བྱུག་གི་གསུང་དབྱངས་ཕྱོགས་བཞིར་གྲགས་པ་དང་། དཔྱིད་ཀྱི་དཔལ་ཡོན་རྒྱས་པར་ཤེས་ཟེར་འདྲ་བོ། འོ་དེ་གས་དེ་ལབ་པ་ཡིན་ན་ད་ང་ཚོ་ག་རེ་ཆགས་ཀྱི་འདུག་དང་སྒྲ་རྒྱུ་མཚན་ལ་འཇུག་པ་བྱས། ད་དེའི་གཞུག་གུ་དེ་ལ་དང་སྒྲ་ཚེ་སྐབས་ལ་འཇུག་པ། ཚེ་སྐབས་ལ་འཇུག་པ་ཟེར་ཡ་དེ་ག་རེ་ཟེར་དུས་ཙམ་པ་ལ་དུས་སྟོན་པ། ད་དུས་སྟོན་པ་དེ་ལ་ཡང་མང་པོ་ཡོད་ཆོག་གི་རེད་པ། ཡིན་ན་ཡང་དུས་སྟོན་པའི་དང་སྒྲ་གི་ཕྲད་དང་ལྡན་པ་ཅིག་ལ་ཡང་དང་སྒྲ་ཚེ་སྐབས་ལ་འཇུག་པ་ཟེར་བ་རེད། ཚེའམ་སྐབས་གཅིག་ག་གཉིས་ཀ་དོན་དག་གཅིག་པ་རེད་པ། གང་ཅི་དུས་སྟོན་པ་ཟེར་ལ་ཟེར་གྱི་ཡོད་རེད། ད་དེ་ཡང་ང་ཚོ་དཔེ་མཚོན་འདྲ་པོ་ཅིག་ཞུས་པ་ཡིན་ན། ཆུ་ཚོད་དང་པོ་ཟིན་པ་དང་སློབ་གྲྭར་འགྲོ། ཉི་མ་ཤར་བ་དང་གཉིད་སད། ཟླ་བ་ཤར་བ་དང་ཁྱེད་རང་དྲན་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན། ད་འདི་གས་དེ་ག་ཆགས་ཀྱི་འདུག་ཟེར་ན། ཚེ་སྐབས་ལ་འཇུག་པ། ག་རེ་བྱས་ནས་རེད་ཟེར་དུས་སློབ་གྲྭར་འགྲོ་བ། སློབ་གྲྭ་ག་དུས་འགྲོ་བ། ཆུ་ཚོད་དང་པོ་ཟིན་པའི་དུས་སུ་སློབ་གྲྭར་འགྲོ་བ། ཆུ་ཚོད་དང་པོ་ཟིན་པའི་སྐབས་ལ་སློབ་གྲྭར་འགྲོ་བ། ཆུ་ཚོད་དང་པོ་ཟིན་པའི་ཚེ་ན་སློབ་གྲྭར་འགྲོ་བ་ཟེར་ཡ་དེ་དང་དོན་དག་གཅིག་པ་ཅིག་ལ་ཡ། ཆུ་ཚོད་དང་པོ་ཟིན་པ་དང་སློབ་གྲྭར་འགྲོ་ཟེར་ཡ་དེ་གི་ད་ང་ཅག་དང་དེ་ཚེ་སྐབས་རང་ལ་གོ་གི་འདུག་བ། འོ་དེ་རེད། ཉི་མ་ཤར་བ་དང་གཉིད་སད། ཟླ་བ་ཤར་བ་དང་ཁྱེད་རང་དྲན་ཟེར་ཡ་འདྲ་བོ་དེ་ཚོ་ད་ཚེ་སྐབས་ལ་འཇུག་པ་བྱས། དེ་ཡང་དཔེ་མཚོན་འདྲ་པོ་དེ་ཅིག་ཚིག་སྦྱོར་སྙན་པོའི་ནང་ལོགས་ལ་མར་བྲིས་པ་ཡིན་ན། མཚན་མོར་ནམ་མཁའི་དབྱིངས་སུ་སྐར་མ་སྟོང་ཕྲག་ཚོགས་པའི་དབུས་སུ། བསིལ་ཟེར་གྱི་ཟླ་བའི་བཞིན་རས་འཛུམ་དམུལ་དམུལ་གྱིས་ཤར་བ་དང་། ཡུན་རིང་བྲལ་བའི་སྙིང་གི་མཛའ་ན་མོ་ཁྱོད་ཉིད་སེམས་ཀྱི་གཏིང་ནས་དྲན་ཞིང་ཁྱོད་ཀྱི་འདྲ་པར་ལ་ལྟ་བཞིན། ང་ཁྱོད་ལ་དགའ་ཞེས་པའི་ཚིག་འབྲུ་ཁ་ཤས་ཁ་ནས་དབང་མེད་དུ་ཤོར་སོང་། ཟེར་ལབ་འོང་དུས་ད་གང་ཅི་ཟླ་བ་ཤར་བ་དང་ཁྱེད་རང་དྲན་གྱི་འདུག་ཟེར་དེ་དེ་རེད་དེ། ཡི་གེ་བྲིས་འོང་དུས་ཡང་སྙན་ཆ་འདྲ་པོ་ཅིག་ནང་ལ་བྲིས་ཐུབ་ན་ཡག་ག་ཡོད་རེད་པ། འོ་དེ་རེད། ད་དེའི་གཞུག་གུ་དེ་ལ་མཐའ་མ་དེ་ལ་གདམས་ངག་ལ་འཇུག་པ་ཟེར་རེད། གའོ་ད་མ་ས་གདམས་ཞེས་པ་དེ་ག་འདྲས་ཅིག་ལ་ཟེར་དགོས་རེད་ཟེར་དུས། སྤྱིར་བཏང་ནས་བྱས་པ་ཡིན་ན་གའོ་ད་མ་ས་གདམས་ཞེས་པ་དེ་ཡི་དོན་དག་དེ། ཨ་ནི་མི་གཞན་པ་ཅིག་ལ་ཕན་པར་སྨྲ་བ་ལ་གདམས་པ་ཟེར་གྱི་རེད། འདིར་བ། ང་ཚོ་དཔེ་ཆ་གི་ནང་ལོགས་ལ་ཡང་གདམས་ངག་རྣམ་པ་10་ཡིན་ཏེ་ངོ་བོ་ངག་གི་འཁོར་ལོ་ཡིན་ཟེར་བྱས་ནས་དེ་འདྲ་ཟེར་ནས་གདམས་པ་ནི་གདམས་ངག་སྟེ་ཟེར་བྱས་ནས་གསུངས་ཡོད་རེད་བ། དེ་འདྲ་ཡིན་དུས་ག་འོ་ད་མ་ས་ཆ་གདམས་ཟེར་ཡ་དེ་དང་འ་འོ་ད་ན་རོ་འདོ་མ་ས་ཆ་འདོམས་ཟེར་ཡ་འདྲ་པོ་དེ་ཚོ་དོན་དག་ག་བ་ལ་གོ་འགྲོ་གི་ཡོད་རེད་ཟེར་དུས། མི་གཞན་པ་ཅིག་ལ་ཕན་པར་སྨྲ་བ་ཅིག་ལ་ཡ་ཕན་པའི་ངག་ལ་གདམས་ངག་ཟེར་གི་རེད། ད་ཡང་ཅིག་མཚམས་མཚམས་ང་ཚོ་གདམས་ངག་དང་མན་ངག་ཟེར་གཉིས་ཕྱེ་དུས་ཙམ་པ་ལ་གཞན་པ་ཕན་པ་ཙམ་དུ་མ་ཟད་ཧ་ཅང་གི་ཕན་པ་ལ་སེམས་ལ་ཟུག་པོ་ཡོད་པའི་སྐད་ཆ་དེ་ལ་ད་འདི་གདམས་ངག་རེད་ཟེར་ཡ་འདྲ་པོ། དེ་གི་ཐར་ལམ་དམིགས་བསལ་བ་བརྗོད་པ་དེ་ལ་མན་ངག་རེད་ཟེར་ཡ་འདྲ་པོ། བསྟན་བཅོས་མངོན་པར་རྟོགས་པའི་མན་ངག་གི་བསྟན་བཅོས་ཟེར་མན་ངག་གི་ཟེར་ལབ་ཀྱི་འདུག་ག་འོ་དེ་རེད་པ། དེ་ནི་ཡིན་ན་ཡང་འདིའི་ནང་ལོགས་ལ་ངས་ཟེར་ན་གདམས་ངག་ཟེར་དེའི་ནང་ལོགས་ལ་ཡང་གང་ཞིག་ལ་བསྐུལ་བའམ་བསྐུལ་བ་དང་གདམས་པ་གང་རུང་ཅིག་ཡིན་ན་འགྲིག་གི་ཡོད་རེད་མ་གཏོགས་གདམས་པ་ཡིན་མིན་ངེས་པ་ཡོད་མ་རེད། དང་པོ་ཨ་ལས་དང་པོ་ངས་དཔེ་མཚོན་ངོ་སྤྲོད་ཅིག་ཞུས་ན། ཡར་བཞེངས་དང་ཕྱག་བསིལ་དང་སློབ་སྦྱོང་གནོང་དང་དུས་ཚོད་འཕྲོ་བརླག་མ་གཏོང་དང་། ཟེར་འདྲ་པོ་དེ་ཚོ་གྲས་འདི་ཚང་མ་ལ་གདམས་ངག་རེད། ཡར་བཞེངས་པ་ལ་བསྐུལ་སོང་ང་། ཕྱག་བསིལ་བ་བསྐུལ་སོང་ང་། སློབ་སྦྱོང་གནང་ཡ་དེ་ལ་བསྐུལ་སོང་ང་། དེ་འདྲ་ཡིན་ཙང་སློབ་སྦྱོང་གནོང་དང་ཕྱག་བསིལ་དང་ཡར་བཞེངས་དང་ཁ་ལག་ཟོ་དང་གཉིད་ཉོལ་དང་སློབ་སྦྱོང་བྱོས་དང་ལབ་ཡ་དེ་ཚོ་ཚང་མ་ལོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ག་རེ་ཆགས་བསྡད་ཡོད་རེད། གདམས་ངག་ཆགས་བསྡད་ཡོད་རེད། ད་དེ་འདྲ་རེད། ད་གདམས་ངག་ཟེར་བ་དེ་བསྐུལ་བ་ལ་གོ་གི་རེད། ད་ཁ་ཅིག་གིས་ཟེར་ན་དཔེར་ན་སོད་དང་གཏུབ་དང་ཟེར་ཡ་འདྲ་པོ་རེད་པ། དེ་ཚོ་བྲིས་ཏེ་གདམས་ངག་མ་རེད་ཟེར་ཡ་འདྲ་པོ་དེ་ལབ་ཀྱི་འདུག་ཨ། དེ་དང་སྒྲ་གདམས་ངག་ལ་འཇུག་པ་ཟེར་ཡ་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དཔེར་ན་བུ་ཆ་བཞག་པ་ཡིན་ན་དེ་གདམས་ངག་མ་རེད། གང་ཡིན་ཟེར་ན་ཁ་ཤས་ཀྱིས་ཟེར་ན་དེ་མི་གཞན་པ་དེ་ལ་ཕན་པ་གང་ཡང་མི་དགོས་མི་འདུག་སོད་དང་ཟེར་ལབ་ཀྱི་འདུག་ཨ་ཟེར་ལབ་རེད། ད་སོད་དང་ཞེས་པ་དེ་ཁོ་ལ་ཕན་པ་ཡིན་མ་ཡིན་ཟེར་ཡ་དེ་ཚོ་ག་འདྲའི་བསམ་བཏང་བ་རེད། ཡང་དེའི་ལྟ་གྲུབ་ཀྱི་དང་ཆོས་ལུགས་ཀྱི་ལྟ་གྲུབ་དེ་དང་། དེ་འདྲའི་གི་ལྟ་གྲུབ་འཛུལ་ཡོང་གི་རེད་པ། དེ་འདྲ་ཡིན་ཙང་གཞན་པ་ཅིག་ལ་ཕན་པ་ཡིན་ཕན་པའི་གི་ཚིག་ལབ་གི་ཡོད་མེད་ཟེར་ཡ་དེ་ཚིག་ཁོ་རང་གི་ར་ཁ་གྲག་ཡ་ཡོད་མ་རེད། དཔེར་ན་ཡར་བཞེངས་དང་ཟེར་ཡ་དེ་ཡང་ཕན་པ་སྨྲ་བ་ཡིན་པའི་ངེས་པ་ཡོད་མ་རེད། རེད་པ། ཡང་འོ་དེ་འདྲ་ཡིན་པ་ཡིན་དུས་ཨ་ནི། སྐད་ཆ་མདོར་བསྡུས་པ་ཡིན་ན་གདམས་ངག་ཞེས་པ་དེ་གཞན་ལ་བསྐུལ་བ་ཙམ་ཅིག་ལ་གདམས་ངག་ཟེར་གྱི་རེད། དེ་ཡང་ཚིག་དེ་ག་དུས་ཡིན་ན་ཡང་། སྒྲུབ་པའི་གི་ཐོག་ནས་སླེབས་པ་ཡིན་ན་ཡིན་གཅིག་མིན་གཅིག་སྐུལ་ཚིག་རང་དེ་འབྲི་དགོས་རེད། དེ་འདྲ་ཡིན་ཙང་ང་ཚོ་རྟགས་འཇུག་གི་ནང་ལོགས་ལ་ཡ་ཨ་ནི་དཔེ་དེ་སྐུལ་ཚིག་ཟེར་ཡ་ཅིག་ཡོད་རེད་པ། འོ་འདི་ཞེ་དྲག་ཤེས་དགོས་གལ་ཆེན་པོ་རེད། སློབ་སྦྱོང་གནང་དང་ལབ་ཡ་ཡོད་མ་རེད། སློབ་སྦྱོང་གནོང་དང་ལབ་དགོས་རེད། སློབ་སྦྱོང་བྱེད་དང་ལབ་ཡ་ཡོད་མ་རེད། སློབ་སྦྱོང་བྱོས་དང་། སློབ་སྦྱོང་གྱིས་དང་ལབ་དགོས་རེད། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། ཨ་ནི་ལམ་ཁ་དེ་བཀག་དང་ལབ་ཡ་ཡོད་མ་རེད། བཀག་དང་བཀག་དང་ལབ། ང་ཚོ་ཁ་སྐད་ལ་བཀག་དང་ཟེར་ཡ་དེ་ཡོད་རེད་དེ། ལམ་ཁ་དེ་ཁོག་དང་། ཨ་ནི་ག་རེ་ཟེར་དགོས་རེད། དགག་བྱ་དེ་ཁོག་དང་། དགག་བྱ་ཁོག་ཤིག་ལབ་ཡ་འདྲ་པོ་དེ་ལབ་དགོས་རེད་པ། དེ་འདྲ་ཡིན་དུས་ཙམ་པ་ལ་གདམས་ངག་ཞེས་པ་དེ་གཞན་ལ་བསྐུལ་བ་ཅིག་ལ་གདམས་ངག་ཟེར་གྱི་རེད། དེ་ཡང་དེ་འདྲ་བའི་གདམས་ངག་དེ་གི་བྱ་ཚིག་དེ་ལ་ཡང་སྒྲུབ་པ་ལ་སྦྱར་བའི་སྐབས་དེ་ལ་ཡིན་གཅིག་མིན་གཅིག་སྐུལ་ཚིག་རང་བེད་སྤྱོད་བྱེད་དགོས་རེད། ཡིན་ན་ཡང་དེ་དགག་སྒྲ་ལ་སྦྱར་ཡོང་དུས་ཙམ་པ་ལ་དཔེར་ན་དུས་ཚོད་འཕྲོ་བརླག་མ་ཐོངས་དང་ལབ་མི་འདུག་བ། ད་དུས་ཚོད་འཕྲོ་བརླག་མ་ཐོངས་དང་ལབ་མི་འདུག་བ་དེ། དུས་ཚོད་འཕྲོ་བརླག་མ་གཏོང་དང་རེད་པ། སློབ་སྦྱོང་མ་བྱེད་དང་། ཨ་ནི་དེ་ལ་མ་འགྲོ་དང་ལབ་དགོས་རེད་མ་གཏོགས་དེ་ལ་མ་སོང་དང་ལབ་ཡ་ཡོད་མ་རེད། འགྲོ་ཡ་ཡིན་ན་སོང་དང་སོང་དང་ལབ་དགོས་རེད། དེ་ལ་འགྲོ་ཡ་དེ་བཀག་པ་ཡིན་ན་དེ་ལ་མ་འགྲོ་དང་། དེ་མ་གཏོང་དང་། དེ་མ་བྱེད་དང་ལབ་དགོས་རེད། བྱེད་ཡ་ཡིན་ན་བྱོས་དང་། སོང་དང་། ཐོངས་དང་། བཀག་དགོས་ཡོད་ན་མ་གཏོང་དང་། མ་འགྲོ་དང་། ཨ་ནི་མ་བྱེད་དང་། འོ་འདུག་སེ་བྱས་ནས་ལབ་དགོས་དུས་ཨ་ནི་དགག་སྒྲའི་སྐུལ་ཚིག་ལ་སྦྱར་འོང་དུས་དུས་ད་ལྟ་བ་བེད་སྤྱོད་བྱེད་དགོས་རེད། དེ་ཡང་གལ་ཆེན་པོ་རེད་པ། འོ་དེ་ད་དེ་གི་སྟེང་ནས་ང་ཚོ་གདམས་ངག་འདི་ངོ་སྤྲོད་ཞུས་ཚར་བ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཨ་ནི་ད་དེ་གོང་དུ་ཞུས་པ་དེ་གས་དེ་ཚར་བའི་སྟེང་ནས་ད་ང་ཚོ་གཞུང་ལུགས་ཆེན་པོའི་ནང་ལོགས་ལ་ཡ་ཨ་ནི་དང་སྒྲ་དེ་གས་དེ་བེད་སྤྱོད་བྱེད་ཀྱི་ཡོད་མེད་དེ་གས་ཨ་ནི་དང་སྒྲ་སྡུད་པ་འདྲ་པོ་ཅིག་ལ་འཇུག་པ་དཔེ་མཚོན་འདྲ་པོ་ཁ་ཤས་ཞུས་པ་ཡིན་ན། དེ་ཡང་དབུ་མ་དགོངས་པ་རབ་གསལ་གྱི་ནང་ལོགས་ལ། དགེ་བའི་ལས་ལམ་10་པོ་སྲོག་གཅོད་སྤོང་བ་སོགས། གསུམ་ནི་ལུས་ཀྱི་དང་། བར་གྱི་བཞི་ནི་ངག་གི་དང་། ཨ་ནི་ཐ་མ་གསུམ་ཡིད་ཀྱིས་རྫོགས་པར་བྱེད་པ་ནི་གསོབ་པར་བྱེད་པའི་དོན་ནོ་ཟེར་ལབ་འོང་དུས་དེ་འདྲ་བའི་དང་དེ་གིས་ཨ་ནི་གཞན་རྣམས་སྡུད་པར་བྱེད་པ་དང་། རེད་བ། ད་ནང་བཞིན་གྱི་མངོན་རྟོགས་རྒྱན་གྱི་ནང་ལོགས་ལ་སེམས་བསྐྱེད་པ་དང་གདམས་ངག་དང་ངེས་འབྱེད་ཡན་ལག་རྣམ་བཞི་དང་། སྒྲུབ་པ་ཡིས་ནི་བརྟན་གྱུར་པ་ཆོས་ཀྱི་དབྱིངས་ཀྱི་རང་བཞིན་དང་། ཨ་ནི་དམིགས་པ་དག་དང་ཆེད་དང་ནི་གོ་ཆ་འཇུག་པའི་བྱ་བ་དང་། ཨ་ནི་ཚོགས་ནི་ངེས་པར་འབྱུང་བྱས་ན་ཐུབ་པས་རྣམ་ཀུན་མཁྱེན་པ་ཉིད་ཟེར་ཡ་དེ་གི་དང་སྒྲ་དེ་གི་ཡར་བསྡུ་གི་ཡོད་པ་དང་། ད་ནང་བཞིན་གྱི་དབུས་མཐའ་གི་ནང་ལོགས་ལ་དོན་དང་ཐོག་དང་སྒྲུབ་པ་ནི་དོན་དམ་རྣམ་པ་གསུམ་དུ། དོན་དམ་རྣམ་པ་གསུམ་དུ་འདོད་མ་རེད་པས། དོན་དམ་གཅིག་ཆེ་ཟེར་རེད། དོན་དམ་རྣམ་པ་གསུམ་དུ་འདོད་ཟེར་ནས། ཨ་ནི་ཐོབ་པ་དོན་དམ་པ། སྒྲུབ་པ་དོན་དམ་པ། ཨ་ནི་དོན་དོན་དམ་པ་ཟེར་བ་རེད། ང་ཚོ་ཕལ་ཆེར་ལེགས་བཤད་སྙིང་པོའི་ནང་ལ་འདི་དྲངས་ཡོད་བསམ་བྱུང་། འོ་དེ་འདྲའི་བཟོ་འདྲ་པོ་དང་། ད་ག་ནང་བཞིན་གྱི་དབུ་མ་འཇུག་པའི་གི་ནང་ལོགས་ལ་སྙིང་རྗེའི་སེམས་དང་གཉིས་སུ་མེད་བློ་དང་བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ་ཟེར་དུས་རྒྱལ་སྲས་རྣམས་ཀྱི་རྒྱུ་དེ་ཡར་བསྡུས་པ། འོ་ཡ། ད་ག་ནང་བཞིན་གྱི་དབུ་མ་འཇུག་པ་གི་དང་སྒྲ་གི་ཨ་ནི་ད་འབྱེད་པ་ལ་འཇུག་པ་འདྲ་པོ་ཅིག་ཡིན་ན་དབུ་མ་འཇུག་པ་གི་ནང་ལོགས་ལ་ཡ། ཨ་ནི་ད་ག་རེ་ཟེར་དགོས་རེད། ད་ཨ་ནི་གཞུང་ལུགས་དེ་ཚོ་མར་ཅིག་བཤད་ཡོང་དུས་ཙམ་པ་ལ་ད་དབུ་མ་འཇུག་པ་ཟེར་ན་འདི་དབུ་མ་དགོངས་པ་རབ་གསལ་གྱི་ས་བཅད་འདྲ་པོ། ད་ས་བཅད་ཕལ་ཆེ་བ་དེ་འབྱེད་པ་རེད་བ། མ་ནི་ང་ཚོར་ཡོད་རེད་བ། ཨ་ནི་དེ་འདྲ་ཡིན་ཙང་ལུང་གི་དོན་རིགས་པས་སྒྲུབ་པ་ལ་གཉིས་ཏེ། ཆོས་ཀྱི་བདག་མེད་རིགས་པས་སྒྲུབ་པ་དང་གང་ཟག་གི་བདག་མེད་རིགས་པས་སྒྲུབ་པའོ་ཟེར་ཡ་འདྲ་པོ་དེ་ཚོ་བྲིས་ཏེ་དང་སྒྲ་འབྱེད་པ་ལ་འཇུག་པ་རེད། ད་དེ་གིས་མཚོན་པའི་དཔེ་མང་པོ་ཡོད་རེད་བ། ཨ་ནི་ད་ང་ཚོ་ཡིན་ན་དངོས་པོ་ལ་དབྱེ་ན་གསུམ་སྟེ་གཟུགས་དང་ཤེས་པ་དང་ལྡན་མིན་འདུ་བྱེད་ཅེས་སོ་ཟེར་ཡ་འདྲ་པོ་དེ་ཚོ་འབྱེད་པ་རེད། ད་འདི་གས་དེ་གཞུང་ལུགས་ནང་ལ་དཔེ་ཞེ་པོ་མང་པོ་ཡོད་རེད་བ། དེའི་དཔེ་བརྗོད་གཅིག་བྲིས་པ་བྱེད་ཀྱི། ད་དང་སྒྲ་རྒྱུ་མཚན་ལ་འཇུག་པ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ད་གཞུང་ལུགས་ནང་ལོགས་ལ་དེ་ཏན་ཏན་མང་པོ་ཡོད་རེད་དེ། ད་ལྟ་ཁ་ཐུག་ཚིག་ཐུབ་མ་སོང་། ང་ཚོ་ནམ་རྒྱུན་ང་ཚོ་གཞན་ཨ་ནི་མཆོད་པ་ཕུལ་དུས་སྐབས་ལ་འདི་ངའི་ཚིག་དེ་དང་སྒྲ་རྒྱུ་མཚན་ལ་འཇུག་པ་རེད་བསམ་སོང་། དེ་ཡིན་ཙང་ད་ལྟ་ཁ་ཐུག་བྲིས་པ་ཡིན། བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ་ཞིང་། དཀོན་མཆོག་གསུམ་པོར་རྒྱུན་དུ་མཆོད་པ་དང་། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར་ནས་ལབ་འོང་དུས། ཨ་ནི་བདག་སོགས་འཁོར་དང་བཅས་པ་ཐམས་ཅད་ཚེ་རབས་ནས་ཚེ་རབས་དང་སྐྱེ་བ་ཚེ་རབས་ཐམས་ཅད་དུ་དཀོན་མཆོག་གསུམ་པོ་དེ་དང་ནམ་ཡང་མ་འབྲལ་བ་བྱས། དཀོན་མཆོག་གསུམ་པོ་དེ་ལ་རྒྱུན་དུ་མཆོད་པ་ཕུལ་བ་ལ་བརྟེན་ནས་མཆོད་པ་དང་རྒྱུ་མཚན་ལ་གོ་ནས་ཨ་ནི་དཀོན་མཆོག་གསུམ་གྱི་བྱིན་རླབས་དེ་ཚོ་འཇུག་ཐུབ་པར་ཤོག་ཟེར་ནས་ལབ་འོང་དུས་ངས་འདི་རྒྱུ་མཚན་ལ་གོ་ན་གོ་རྒྱུ་ཆེ་བ་འདུག་བསམ་རེད། དེ་རེད། ད་ནང་བཞིན་གྱི་ཨ་ནི་དང་སྒྲ་ཚད་བཀག་ལ་འཇུག་པ་དེ་གས་དེ་ཡང་གཞུང་ལུགས་ནང་ལ་མང་པོ་ཡོད་རེད། དཔེར་ན། སྒྲིབ་གཉིས་མ་ལུས་པར་སྤངས་པ་དང་མངོན་པར་རྫོགས་པར་སངས་རྒྱས་སོ་ལབ་པ་ཡིན་ན། ད་དེ་ཚད་བཀག་ལ་འཇུག་པ་འདྲ་བོ། ཨ་ནི་སྒྲིབ་གཉིས་ཟད་པར་སྤངས་པ་དང་ཐར་པ་ཐོབ་པར་འཇོག་གོ་ལབ་འོང་དུས་དེ་ཡང་ཚད་བཀག་ལ་འཇུག་པ་འདྲ་བོ། དེ་ཡང་། ཤེས་སྒྲིབ་དང་ཉོན་སྒྲིབ་མ་ལུས་པར་སྤངས་པ་དང་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པར་འཇོག་ཐུབ་པ་དང་། ཉོན་སྒྲིབ་ད་གང་ཟག་ད་བདེན་འཛིན་མ་ལུས་པར་སྤངས་པ་ཡིན་ན་ཨ་ནི་ཐར་པ་ཐོབ་པར་འཇོག་པ། འོ་དེ་འདྲའི་གི་བཟོ་འདྲ་པོ་དེ་ཚོ་བྲིས་ཏེ་ག་རེ་རེད་ཟེར་དུས། ཨ་ནི་དང་སྒྲ་ཚད་བཀག་ལ་འཇུག་པ་ཟེར་ཡ་འདྲ་པོ། ད་འདི་རྒྱུ་མཚན་ལ་འཇུག་པ་ཡང་མ་འགྲིག་པ་གང་ཡང་ཡོད་མ་རེད། ཁ་སང་སྔོན་མ་ངས་ངོ་སྤྲོད་ཞུས་པ་ནང་བཞིན་རེད། རྒྱུ་མཚན་ཟེར་མཁན་དེ་དང་ཚད་བཀག་ཟེར་མཁན་དེ་གཉིས་མཉམ་དུ་ཞེ་པོ་འགྲོ་གི་རེད། ག་དུས་ཡིན་ན་ཡང་དཔེ་འདྲ་པོ་ཆ་བཞག་པ་ཡིན་ན་རེད་བ་ཡང་། ག་རེ་ཞུ་དགོས་རེད་བས། དུ་བ་མཐོང་བ། དུ་བ་འཕྱུར་བ་ན། ཨ་ནི་ག་རེ་ཟེར་དགོས་རེད། མེ་ངེས་སོ་ཟེར་ཡ་འདྲ་པོ། མེ་ཡོད་པ་ངེས་སོ། དུ་བ་འཕྱུར་བ་ན་མེ་ཡོད་པ་ངེས་སོ་ཟེར་འདྲ་པོ་ཅིག་ལབ་པ་ཡིན་ན། དེ་ཚད་བཀག་རེད་པས་ཟེར་ན་ཚད་བཀག་རེད་པ། ཨ་ནི་མེ་ཡོད་པ་དེ་ག་དུས་ངེས་རེད། དུ་བ་འཕྱུར་བ་ན་ཨ་ནི་ངེས་རེད། དེ་འདྲ་ཡིན་པ་ཡིན་ཙང་དུ་བ་འཕྱུར་བ་ན་མེ་ཡོད་པ་ངེས། ཡང་མིན་ན་དུ་བ་འཕྱུར་བ་དང་མེ་ཡོད་པ་ངེས་ཟེར་དུས་ཚད་བཀག་ཡང་རེད་དེ་ཡོད་རེད། མེ་ཡོད་པ་དེ་ག་དུས་ངེས་པ་རེད། དུ་བ་མཐོང་བ་དང་དུ་བ་འཕྱུར་བ་དང་ངེས་པ་རེད། དུ་བ་འཕྱུར་བ་ན་ངེས་པ་རེད། དེ་འདྲ་ཡིན་པ་ཡིན་ཙང་རྒྱུ་མཚན་ལ་ཡང་གོ་ཆོག་རེད། ཨ་ནི་ཚད་བཀག་ལ་ཡང་གོ་ཆོག་རེད། རྒྱུ་མཚན་ལ་ཡང་གོ་ཆོག་གི་རེད་པས་ཟེར་ན་གོ་ཆོག་གི་རེད། ག་འདྲས་གོ་གི་རེད་ཟེར་ན་མེ་ཡོད་པ་དེ་ཤེས་པ་རེད། མེ་ཡོད་པ་དེ་བསྒྲུབ་བྱ་རེད། དེ་ག་འདྲས་ཤེས་པ་རེད་ལབ་པ་ཡིན་ན་དུ་བ་འཕྱུར་བ་ལ་བརྟེན་ནས་མེ་ཡོད་པ་དེ་ཤེས་པ་ཡིན་ཙང་ཨ་ནི་དེ་ལ་བལྟས་ན་རྒྱུ་མཚན་ལ་གོ་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་ཚད་བཀག་དང་རྒྱུ་མཚན་ཟེར་མཁན་དེ་གཉིས་མཉམ་དུ་ལ་ཞེ་པོ་བེད་སྤྱོད་བྱེད་ཀྱི་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་དེ་འདྲ་ཡིན་པ་ཡིན་དུས་ང་ཚོ་གཞུང་ལུགས་ནང་ལོགས་ལ་ཡིན་པ་ཡིན་ན་ཡང་ག་རེ་ཟེར་དགོས་རེད། གང་གི་ཚེ་ཞེས་བྱ་བ་དེ་ནི་གང་གི་ཕྱིར་ཞེས་པ་དེ་ཨ་ནི་རྒྱུ་མཚན་ལ་གོ་གི་རེད་ཟེར་ནས་རྩ་ཤེ་ཊཱིཀ་ཆེན་གྱི་ནང་ལ་ཡོད་རེད་པ། འོ་དེ་གས་དེ་ག་རེ་རེད་ཟེར་དུས་གང་གི་ཕྱིར། གང་གི་ཚེ་ཟེར་ཡ་དེ་ཚོ་དོན་དག་གཅིག་པ་འདྲ་པོ་ཅིག་ལ་གོ་འགྲོ་གི་ཡོད་རེད། ང་ཚོ་སྐད་ཆ་ནང་ལོགས་ལ་ཡོད་རེད་པ། བུམ་པ་དེ་མི་རྟག་པ། བུམ་པ་དེ་བྱས་པ་རེད། བུམ་པ་དེ་བྱས་པ་ཡིན་པ་ཡིན་དུས་དེ་མི་རྟག་པ་རེད། མི་རྟག་པ་ལས་ཡོད་ཡོད་མ་རེད། རྟག་པ་ཡིན་ན་བྱས་པ་ཡོང་ཐུབ་ཀྱི་མ་རེད་ལབ་འོང་དུས། བུམ་པ་དེ་བྱས་པ་ཡིན་དུས་ལབ་ཀྱི་ཡོད་རེད་པ། ཁ་སྐད་ཟེར་དགོས་རེད་ད། བུམ་པ་དེ་བྱས་པ་ཡིན་དུས་མི་རྟག་པ་རེད། རེད་པ་ཡང་། ཨ་ནི་བུམ་པ་དེ་བྱས་པ་ཡིན་པ་ཡིན་དུས་མི་རྟག་པ་འཇོག་པ་རེད་མ་གཏོགས་རྟག་པ་ཡིན་ན་བྱས་པ་ཡིན་ཤེས་མ་རེད་ལབ་འོང་དུས། བྱས་པ་ཡིན་དུས་ཟེར་གྱི་འདུག་ག་དེ་ཡང་ཡིན་དུས་ལབ་པ་རེད། མ་གཞི་དོན་གྱི་ཐོག་ལ་བཤད་པ་ཡིན་ན་ད་རྒྱུ་མཚན་ལབ་དགོས་རེད་པ། ད་ག་ནང་བཞིན་ང་ཚོ་སྐད་ཆ་བཤད་དུས་ཡོད་པ། དེ་འདྲ་ཡིན་པ་ཡིན་དུས་ཁྱེད་རང་འགྲོ་དགོས་རེད་ལབ་འོང་དུས་རྒྱུ་མཚན་ལ་གོ་འགྲོ་དགོས་རེད། ཡིན་ཡང་ཚིག་དེ་དུས་རེད་པ། དེ་འདྲ་ཡིན་པ་ཡིན་ཙང་ངས་ག་རེ་ལབ་ཀྱི་ཡོད་ཟེར་ན་ཚད་བཀག་ཟེར་མཁན་དེ་དང་། རྒྱུ་མཚན་ཟེར་མཁན་དེ་གཉིས་ཧ་ཅང་གི་མཉམ་དུ་འགྲོ་གི་རེད། དེ་ངས་ངོ་སྤྲོད་བྱེད། ལགས་སེ། ད་ག་ནང་བཞིན་གྱི་དང་སྒྲ་གདམས་ངག་ལ་འཇུག་པ་ཟེར་མཁན་དེ་ཡོད་རེད། ཨ་འདྲ་ཡོད་རེད། ངས་གང་ད་གིན་སྔོན་ལ་ཞུས་པ་ཡིན་པ། གདམས་ངག་ལ་འཇུག་པ་ཟེར་མཁན་དེ་ཡིན་གཅིག་མིན་གཅིག་ཕན་པ་སྨྲ་བ་ཅིག་ལ་དགོས་མ་རེད། བསྐུལ་བ་ཙམ་གྱིས་སྐུལ་ཚིག་ཙམ་གྱིས་ཡིན་ན་འགྲིག་ཚར་རེད། དཔེར་ན་དབུ་མ་འཇུག་པ་གི་ནང་ལོགས་འདི་དབུ་མ་འཇུག་པ་རེད་པ། གལ་ཏེ་ཁྱོད་ལ་འཇིག་རྟེན་མི་གནོད་ན། འཇིག་རྟེན་ཉེ་དུ་འདིར་ནི་དགག་པར་གྱིས། ཁྱོད་དང་འཇིག་རྟེན་འདིར་ནི་རྩོད་གྱིས་དང་། ཕྱིས་ནི་སྟོབས་ལྡན་བདག་གིས་བསྟན་པར་བྱ། དེ་ཡིན་དུས་རྩོད་གྱིས་དང་ལབ་འོང་དུས་དེ་གདམས་ངག་ལ་འཇུག་པ་རེད། རེད་པ་ཡང་། ལགས་སེ། ད་དེ་ཙམ་དུ་མ་ཟད་པའི་དང་སྒྲ་དེ་གས་དེ་ཨ་ནི་ཚབ་དེ་དང་སྒྲའི་གི་ཚབ་འདྲ་པོ་བྱས་ཏེ་ར་སྒྲ་གི་འཇུག་ཡ་ཅིག་ཡོད། དེ་ངས་སྔོན་མ་ཨ་ནི་ལ་དོན་བཤད་པའི་སྐབས་ལ་ཞུས་པ་ཡིན། དེ་ཡིན་ནའི་འདི་ལ་སྐབས་སུ་བ་ཡང་བསྐྱར་ཅིག་ཞུས་བཞག་ན་ཡང་ཨ་ནི་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་ད་ང་བཞག་དང་ཞེས་པ་གི་ཚིག་དེ་ག་དུས་ཡིན་ནའི་སྦྱར་མ་དགོས་པ་ཅིག་ལ་ཡ་ར་བྲིས་བཞག་པ་ཡིན་ནའི་ད་ང་དང་གོ་ཆོད་འགྲོ་ཡ་ཅིག་ཡོད་རེད། ར་སྒྲ་ནི་སྐབས་འགར་དང་སྒྲ་གི་དོད་དུ་འཇུག་པར་སྣང་སྟེ། དཔེར་ན་ཤེས་རབ་སྙིང་པོ་ལས། ལྷ་དང་། མི་དང་། ལྷ་མ་ཡིན་དང་། དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ལབ་འོང་དུས་ག་རེ་ལབ་དགོས་རེད་ཟེར་ན། དངོས་གནས་བྱེད་ཀྱི་ཡིན་ན། ལྷ་དང་། མི་དང་། ལྷ་མ་ཡིན་དང་། དྲི་ཟ་དང་བཅས་པའི་འཇིག་རྟེན་ཡི་རངས་ཏེ་རེད་བ། ཡིན་ན་ཡང་འདི་ལ་དྲི་ཟ་དང་ཟེར་ནས་ལབ་མ་ལབ་པ་བྱས་ནས་དྲི་ཟར་བཅས་པའི་ཟེར་ནས་ར་ཅིག་བྲིས་བཞག་པ་དེ་གིས་དང་སྒྲ་ལ་གོ་ཆོད་འགྲོ་གི་ཡོད་རེད། རེད་བ། ད་ག་ནང་བཞིན་གྱི་མངོན་རྟོགས་རྒྱན་གྱི་ནང་ལོགས། དེ་དག་ཡོངས་སུ་གཏུགས་པ་དང་། ཤེས་རབ་སྙིང་བརྩེར་བཅས་པ་དང་། སློབ་མ་ཐུན་མོང་མིན་ཉིད་དང་ཟེར་ལབ་དུས་སྙིང་བརྩེ་བ་དང་བཅས་པ་ཟེར་ནས་དེ་ར་སྒྲ་དེ་གོ་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་བཅོམ་ལྡན་འདིར་ནི་བྱོན་པ་ལས། བདག་ཅག་བསོད་ནམས་སྐལ་བར་ལྡན། ཇི་སྲིད་མཆོད་པ་བདག་བགྱིས་ན། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ་ཟེར་ལབ་འོང་དུས་ག་རེ་ཟེར་དགོས་རེད་ཟེར་ན། བཅོམ་ལྡན་འདིར་ནི་བྱོན་པ་ལས། བདག་ཅག་བསོད་ནམས་སྐལ་བར་ལྡན་ཟེར་དེ་ར་དེ་ག་རེ་ཟེར་ན་སྐལ་བ་དང་ལྡན་པ། འོ་དེ་འགྲོ་གི་ཡོད་རེད། དེ་འདྲའི་ཙམ་གྱིས་རེད། ལགས་སེ། ཨ་ནི་ང་ཚོས་ད་དང་སྒྲ་གི་འཇུག་པ་དེའི་ནང་ལོགས་ནས་འཇུག་ས་ལྔ་དེ་དང་། ལྷག་པར་དུ་ཡང་ར་སྒྲ་དེ་དང་སྒྲ་ལ་འཇུག་གི་ཡོད་པའི་སྐོར་དེ་ངས་ངོ་སྤྲོད་འབད་རྩིས་ཞུས་པ་ཡིན། ཨ་ནི་ང་ཚོ་ཐེངས་རྗེས་མའི་གི་སློབ་ཚན་གྱི་ནང་ལོགས་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།